ཚང་མ་ལ་དགོང་དྲོ་བདེ་ལེགས། ད་དགའ་པོ་ཆེ་ཆ་ཞིག་ངས་དུས་ཚོད་མང་པོ་ཞུ་མི་དགོས་བྱས། གཙོ་བོ་དེ་རིང་འདི་ག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་ཚང་མ་དམིགས་བསལ་ཆེད་དུ་མངགས་ནས་མཛད་སྒོ་འདི་རང་ཆེད་དུ་ཕེབས་མཁན་ཚོ་དང་། དམིགས་བསལ་གྱི་ས་གནས་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ངག་དབང་ལགས་གཙོས་པའི་རྒྱུན་ལས་རྣམ་པ། འདི་ནང་བཞིན་དུས་རྒྱུན་དུ་དང་ད་ལྟའི་ཡང་མུ་མཐུད་ནས་ལམ་སྟོན་གནང་མཁན་སློབ་སྟོན་པ་རྣམ་པ་ཚོ་ཚང་མ་ལ་ཨ་ནི་ད་རེས་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ལ་ཆབས་ཅིག་རེད་བ། ད་རེས་གཙོ་བོ་ང་ཚོ་འདི་འཛོམས་དགོས་ཀྱི་དགོས་དོན་འདི་གསལ་པོ་རེད། དཔལ་འབྱོར་འདུ་འགོད་ཀྱི་མཚན་འཛོམས་ཞུས་ནས་རེད། མཛད་སྒོ་ཆགས་ཀྱི་ཡོད་རེད། ངས་ཀྱི་དེ་རིང་བཤད་འདི། དེ་འདྲའི་ང་ཚོ་འདུ་འཛོམས་བྱས་འདི་ག་ཚོད་ཅིག་བོད་པའི་འཐབ་རྩོད་ལ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་འདི་དང་གྲོགས་ཅིག་ལྟ་བྱས་ཞུས་ཆོག་པ་ཅིག་དང་པོ་དེ་ལ་ང་ཚོ་ཚང་མས་ཀྱི་གོ་ཚོད་འདི་ང་ཚོ་ཚང་མ་དེ་རིང་ཚོགས་ཁང་འདིའི་ནང་ལ་མི་300 400་ག་ཚོད་ཡོད་པ་ཡིན་ནའི་ང་ཚོ་ཚང་མ་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ག་རེ་རེད་ཟེར་ན། ང་རང་ཚོ་གི་ངོ་བོ་དེ་ཆགས་ཀྱི་ཡོད་རེད། ང་ཚོ་ཨའི་ཌེན་ཊི་ཊི་བོད་པ་བོད་མི་ལབ་ཡ་དེ་རེད་བ། ང་ཚོའི་ངོ་བོ་དེ་གིས་ང་ཚོ་ཚང་མ་མཉམ་དུ་འཁྱེར་སླེབས་ཐུབ་ཀྱི་ཡོད་རེད། འཁྱེར་སླེབས་ཐུབ་པ་མ་ཟད་གཅིག་ཕན་གཉིས་གྲོགས་དངོས་གནས་གཅིག་གིས་གཅིག་ལ་རྒྱབ་རྟེན་ཞུ་ཐུབ་ཡ་དེ་འདྲའི་གི་ཤ་ཚ་ཞེན་ཁོག་གི་ཚོར་བ་དེ་གཙོ་བོ་ང་ཚོའི་གི་ཨའི་ཌེན་ཊི་ཊི་ང་ཚོའི་ངོ་བོ་དེ་ཆགས་བསྡད་ཤག་ང་ཚོ་བོད་མིའི་ངོ་བོ་ལ་ནི་རེད། ད་ག་དུས་ཡིན་ནའི་ང་ཚོ་ཞུ་གི་ཡོད་རེད་བ། Tibetan identity འདི་ཡི་གི་གཙོ་བོ་འཛིན་ཐུབ་མཁན་ང་ཚོ་ལ་དངོས་གནས་ཉི་མ་ནང་བཞིན་གྱི་རྒྱུན་དུ་ཤར་བསྡད་མཁན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། ལྷག་པར་དུ་སྐུ་མགྲོན་14་པ་ང་ཚོ་དབྱིན་ཇི་ནང་ལ་ཡིན་པ་ཡིན་ན། The Great 14th Dalai Lama རེད། The Great 14th ལ་རེད་བ། སོང་ཙང་ཁ་སང་ཟླ་བ་གསུམ་སྔོན་ལ་སྐྱབས་མགོན་རིན་པོ་ཆེ་ས་གནས་ལ་ད་གཙོ་བོ་ཞབས་པད་ཀྱི་གནས་སྟངས་དང་འབྲེལ་བའི་ཆིབས་བསྒྱུར་གནང་དགོས་ཁེལ་ཡོད་རེད། དེ་ཡིན་ནའི་ཚང་མ་ལམ་ལྷོང་ཡོང་བ་མ་ཟད་ཨ་ནི་འདུག་UBS Arena ལྷག་པར་དུ་ནིའུ་ཡོག་གྲོང་ཁྱེར་རང་ནང་ལ་ཨ་ནི་མི་ཁྲི་ཚོ་མང་པོ་འཛོམས་ནས་ང་ཚོ་ཚང་མས་ཀྱི་དངོས་གནས་ཕུན་སུམ་ཚོགས་པའི་ཐོག་ནས་ཨ་ནི་བརྟན་བཞུགས་འདུག་ཕུལ་ཡ་བྱུང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་ང་ཚོ་བོད་མི་ཚོ་ལ་ནམ་རྒྱུན་དུ་ནས་བཀའ་སློབ་གནང་བསྡད་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་བོད་མི་བོད་པ་ཚང་མ་ཨ་ནི་སྟོན་པའི་གི་བཀའ་སྒྲུབ་ཐུབ་མཁན། སངས་རྒྱས་བསྟན་པ་ལ་ཞབས་འདེགས་སྒྲུབ་ཐུབ་མཁན་བྱས། ཨ་ནི་ད་ལྟ་བར་དུ་ཧུར་ཐག་བར་ཐག་གནང་སོང་། མུ་མཐུད་ནས་གནང་ཤོག་ཨ་ནི་གོང་ས་མཆོག་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལ་སྤོབས་པ་ཡོད་ལབ་ཡ་དེ་ང་ཚོ་ཚང་མས་གོ་བསྡད་ཡོད་རེད། སྐབས་དེ་དུས་དངོས་གནས་སོ་སོ་སྒེར་ཡིན་ནའི་དགའ་པོ་ཞེ་པོ་བྱུང་སྟེ་དེ་ནི་བསམ་བློ་ཞིག་བཏང་ཡ་རེད་ཤག་གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མི་ཚོ་ལ་ཧུར་ཐག་བར་ཐག་གནང་སོང་། ཚང་མ་ལ་སྤོབས་པ་ཡོད་གསུངས་ཡོད་རེད་དེ། ཡིན་ནའི་དེ་སྤོབས་པ་ལྡན་པ་དེ་ང་ཚོ་ཡོད་ན་ལབ་ཡ་དེ་དྲི་བ་དེ་སླེབས་ཀྱི་འདུག་ལྷག་པར་དུ་ད་རེས་ཁ་སང་གི་ཆབ་སྲིད་ཀྱི་ཅིག་འགྲོ་སྟངས་ཕྱོགས་ནས་ཡིན་པའི་ནའི་རེད། ལྷག་པར་དུ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོའི་ཐོག་ནས་ར། ལྷག་པར་དུ་འཕྲུལ་ཆས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་ཕན་ཚུན་བར་ལ་རང་བཞིན་གྱི་ཕན་ཚུན་བར་ལ་རང་བཞིན་གྱི་འགལ་ཟླ་སླེབས་ཀྱི་གནས་སྟངས་ཅིག་ཆགས་དུས། ང་ཚོ་དངོས་གནས་༸གོང་ས་མཆོག་གིས་ང་ཚོ་ལ་ཡིད་ཆེས་གནང་ནས་ཁྱེད་རང་ཚོ་ལ་སྤོབས་པ་ལྡན་པ་ཡོད་གསུངས་པ་ནང་བཞིན་ང་ཚོ་སྤོབས་པ་ལྡན་པ་ཡོད་ན་མེད་ན་ལབ་ཡ་དེ་དྲི་བ་ང་ལ་ཏན་ཏན་སླེབས་སོང་། སོང་ཙང་ད་རེས་ངས་སྡིངས་ཆ་འདིའི་གོ་སྐབས་ཞུས་པའི་ཐོག་ནས་ག་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། ཟླ་བ་བརྒྱད་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། རེད་བ། ད་འདི་དངོས་ཡོད་གནས་ཚུལ་ཕེག་ཊི་རེད། སུ་གང་ཅིག་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད། སོང་ཙང་རྒྱལ་བ་ཀུན་ལས་ཐམས་ཅད་མཁྱེན་པ། སྐུ་ཕྲེང་14་པ། The Great 14th Dalai Lama གཙོ་བོ་འཛམ་བུ་གླིང་གི་ཅིག་མིག་དཔེ་ལྟ་ས་ཡོད་ནས་ཡོད་མེད་ནས་ཡོད་ནས་མེད་ནས་ཅིག་ཞི་བདེ་ལྡན་པོའི། Icon of peace, epitome of compassion. ལབ་ནས་འགྲོ་བསྡད་ཡོད་རེད། ཡིན་ནའི་བོད་མི་ཚོ་ལ་དེ་ལས་ལྷག་པ་རེད་ད། སྤྱན་རས་གཟིགས་ཀྱི་སྤྲུལ་པ་ང་ཚོའི་ཅིག་ཕ་ལབ་ནའི་རེད། མ་ལབ་ནའི་རེད། རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་རྒྱལ་བ་སྐུ་ཕྲེང་14པ་དེ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ལ་ཧ་ལས་པའི་གི་བཀའ་དྲིན་ཆེན་པོ། གང་ཡིན་ཟེར་ན། ཁོང་59ལོ་ནས་བཟུང་ནས་བཙན་བྱོལ་ལ་ཕེབས་མ་ཐག་ཉིན་གཅིག་མ་ཆད་པར་ལོ་65རིང་ག་ལ་ཆོལ་ཁ་གསུམ་ཆ་རྡོག་སྒྲིལ་ལ་ཁོང་གིས་སྐུ་ལས་འཛེམ་མེད་བསྐྱོན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། རེད་བ། ཆོས་ལུགས་རིས་མེད་ག་ཚོད་ཡོད་པ་ཡིན་ནའི་ཚང་མ་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་སླེབས་ཐུབ་ཡག་དེ་ལས་སླ་པོ་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཅིག་ཕྱི་བལྟས་ལོག་ཅིག་གཟིགས་པ་ཡིན་ན་རེད་བ། སོང་ཙང་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་མི་ཚང་མ་ང་བོད་པ། གངས་ཅན་པ། མི་རིགས་ལ་སྤོབས་པ་སླེབས་ཡ། ཚགས་ཚུད་ལྡན་པའི་སྤོབས་པ་ལྡན་པའི་གི་མི་རིགས་ཅིག་བཟོ་ཡ་ལ། མི་ཚེ་ཧྲིལ་པོ་སྐུ་ལས་བརྒྱབ་བསྡད་དུས། ང་ཚོ་དེ་རིང་ཁ་སང་ཆབ་སྲིད་ཀྱི་གནས་སྟངས་ཅིག་དང་གནས་ལུགས་ཅིག་དང་འགྲོ་སྟངས་འགྲོ་ལུགས་དང་གང་ཟག་ཅིག་ལ་དགའ་མ་དགའ་ལ་བལྟས་པའི་རྐྱེན་གྱིས། ཁོང་གིས་ལོ་60 70རིང་ག་སྐུ་ལས་བརྒྱབ་པ་དེ་ང་ཚོ་དོར་ཉན་གྱི་མ་རེད་ལབ་ནས། སོང་ཙང་དེ་རིང་ང་ཚོ་ད་ལྟ་ཚོགས་གཙོ་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་ང་ཚོ་ལོ་རྒྱུས་ཐོག་ནས་རེད་བ། ང་ཚོ་བོད་མི་ས་ཁུལ་མ་འདྲ་མ་འདྲ་རེད་དེ། ཡིན་ནའི་མཐའ་མ་དེ་ང་ཚོ་བོད་པ་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐུབ་ཡ། བོད་ལ་རང་དབང་སླར་གསོ་གནང་ཐུབ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟི་བརྗིད་ལྡན་པའི་བོད་ལ་གདན་འདྲེན་ཞུ་ཐུབ་ཡ་དེ་ང་ཚོ་མི་རེ་ངོ་རེ་ཚང་མ་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་རང་ཆས་སུ་འཁྲིས་པའི་འགན་དེ་ཆགས་ཡོད་རེད་ཟེར་ང་དེ་རིང་བསྐྱར་དུ་ཞུ་སྙིང་བྲོ་སོང་། སོང་ཙང་ཁོང་དགུང་གྲངས་90ལ་ཕེབས་ཀྱི་ཡོད་དུས། ཁོང་ལ་ང་ཚོ་ཐུགས་རེ་བཟོ་ཡ་དང་ཁོང་ཐུགས་སྤྲོ་ཡ་གི་ལས་ཀ་བྱས་པ་ཡིན་ན་ང་ཚོ་ནང་པའི་ཆོས་ཁས་ལེན་མཁན་ཡིན་པའི་ཆ་ནས་ད་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། སྡིངས་ཆ་འདིའི་ཐོག་ནས་ངས་ཞུ་སྙིང་བྲོ་སོང་ར། གཉིས་པ་འདི་ལ་ད་འདི་རེད། སུ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ད་ཕྱིས་སུ་ཁོང་གིས་ད་ཅིག་སྐུ་གཟུགས་གནས་སྟངས་ཡིན་པ་ཡིན་ནའི་རེད། གང་ས་ཅི་ཐད་ད་ང་ཚོ་མཚམས་རེ་མཚམས་རེ་མིག་ཆུ་ཤོར་ཡ། རྒྱལ་བ་རིན་པོ་ཆེ་སྙིང་རྗེ་ལབ་ཡ་དེ་འདྲ་ང་ཚོ་གནས་སྟངས་སླེབས་ཡོད་རེད། ང་ཚོ་བོད་མི་མི་རེ་ངོ་རེ་རེད་བ། ད་དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། ཁོང་སྐུ་ཚེ་རིང་པོ་བཞུགས་རེད། ཁོང་གི་ཐུགས་རེ་དེ་འགྲུབ་དགོས་རེད། ཐུགས་རེ་མང་པོ་ཡོད་རེད། བོད་མི་ཙམ་ལ་མ་རེད་ད། འཛམ་བུ་གླིང་གི་ཆེད་དུ་གོ་ལ་ཡོངས་ཆེད་དུ་རེད་བ། ཞི་བདེའི་གི་བསྟི་གནས་ཅིག་བསྐྲུན་ཐུབ་ཡ། ཛ་དྲག་གི་གནས་ཚུལ་ག་རེ་འདུག་འཚེ་བ་དང་མཐའ་གཅིག་ཏུ་ལྷུང་བའི་གི་མི་ཕན་ཚུན་བར་ལ་ཅིག་ཁྱད་པར་འགྲོ་ཡས་ཅིག་ཡོད་རེད་བ། ད་ལྟ་པོ་ལ་རའི་ཛེ་ཤན་ལབ་རེད་བ། འདི་ནང་བཞིན་ཅིག་གནམ་གཤིས་འགྱུར་ལྡོག་ཡིན་པ་ཡིན་ནའི་རེད། ཛ་དྲག་གི་ཆབ་སྲིད་སྤྱི་ཚོགས་དཔལ་འབྱོར་ཤེས་ཡོན་ཁོར་ཡུག་ག་རེ་གི་ཐོག་ནས་གནས་སྟངས་ཡོད་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདིའི་ཐད་ལ་ཐུགས་རེ་ཧ་ལས་པ་ཡོད་རེད། སོང་ཙང་ང་ཚོ་བོད་མི་ཚང་མ་གིས་ཉིན་རེ་ཉིན་རེ་འདི་ལ་དོ་སྣང་གནང་ནས་རེད་བ། འདི་ང་ཚོ་མགོ་ཚོས་པའི་ཐོག་ནས་སང་ཉིན་གནངས་ཉིན་འཛམ་བུ་གླིང་གི་གལ་སྲིད་ང་ཚོ་ལ་སྐད་ཆ་དྲིས་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་མི་ཚང་མ་ལྷག་པར་དུ་རང་དབང་ལུང་པ་ལ་ཡོད་མཁན་ཚོ་རང་བཞིན་གྱིས་འདིའི་མགྲིན་ཚབ་པ། Spokesperson རེད་བ། ཆགས་ཐུབ་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། སོང་ཙང་ང་ཆུང་དུས་ནས་ད་TCVབོད་ཁྱིམ་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་དུས་རེད། ད་ང་ཚོ་དངོས་གནས་TCVབོད་ཁྱིམ་ལྟ་བུ་ཡིན་པ་ཡིན་ན། ཆོལ་ཁ་ཆོས་ལུགས་ལབ་ཡས་དེ་གི་འཐེན་འཁྱེར་ཁྱོན་ནས་རང་གི་ཁྱོད་ཕ་ཡུལ་ག་ནས་ཡིན། ཁྱོད་ཆོས་ལུགས་ག་ནས་ཡིན་ལབ་ཡས་དེ་ཁྱོན་ནས་རང་གི་ཡོད་མ་རེད། ང་ཚོ་མ་འོངས་བོད་ཀྱི་སོན་རྩ་ལ་ད་འཚར་ལོངས་བྱེད་མྱོང་མཁན་ཅིག་གི་གང་ཟག་ཅིག་ལ་ཉམས་མྱོང་ག་རེ་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡའི་ཆེད་དུ་དང་། ལྷག་པར་དུ་ཁོང་གི་དགོངས་པ་འགྲུབ་ཡའི་ཆེད་དུ་ང་ཚོ་བོད་མི་ཚོ་གི་སྤྱི་མཐུན་གྱི་བསོད་ནམས་འདི་བསགས་ཐུབ་པ་བྱེད་འདུག་ཟེར་ནས་ཆུང་དུས་ནས་གོ་བསྡད་ཡོད་རེད། ད་ང་ལོ་འགའ་རོ་ཅིག་སླེབས་རྗེས་སྤྱི་ཚོགས་ནང་ལ་ལས་ཀ་མང་པོ་ཅིག་བྱས་ཡོད་རེད། འདི་ནང་བཞིན་སོ་སོའི་ངོས་ནས་ནམ་རྒྱུན་དུ་ནས་དཔྱད་པ་བྱེད་བསྡད་དུས་ང་ཚོ་སྤྱི་མཐུན་གྱི་བསོད་ནམས་འདི་ངའི་སེམས་པ་རེད། ད་དོན་ཚན་གཉིས་ཐོག་ནས་འགྲུབ་ཐུབ་ས་རེད། དང་པོ་དེ་ག་རེ་འདུག་ཟེར་ན། ང་རང་ཚོ་དངོས་གནས་དམ་ཚིག་ཡག་པོ་དགོས་ཡ་གལ་ཆེན་པོ་རེད་ཤག་བོད་མི་ཕན་ཚུན་བར་ལ་ད་ལྟ་བསྟན་འཛིན་ཤེས་རབ་ལགས་ཀྱིས་གསུང་ཡས་དེ་ཡིན་པ་ཡིན་ནའི་རེད་བ། ང་ཚོ་ཅིག་ཆབ་སྲིད་ཡིན་པ་ཡིན་ནའི་རེད། ཆོས་ཡིན་པ་ཡིན་ནའི་རེད། དེ་སྨན་བཟང་བ་ཅིག་ལ་བསྒྱུར་ཐུབ་ཡ་མ་གཏོགས་སོ་སོ་ལ་གནོད་སྐྱེལ་གྱི་སྨན་ཅིག་ལ་བཞག་པ་ཡིན་ན་རང་སོ་སོ་ཕུང་ཡ་རེད། གཞན་དང་སྒེར་དང་ཚང་མ་རེད་བ། སྤྱི་པ་དང་ཚང་མ་ཕུང་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། ང་ཚོ་དམ་ཚིག་དགོས་འདུག་དངོས་གནས་བོད་ བོད་པ་གཅིག་ཡག་པོ་ཆགས་ཐུབ་ན་བོད་མི་ཚང་མ་འདི་ལ་ལག་པ་བརྡབ་ཐུབ་མཁན་ཆགས་འདུག་ཨིན་ཇི་སྐད་མ་སོང་ནས་cheerleaders། བོད་མི་གཅིག་ཡག་པོ་ཆགས་ཀྱི་འདུག་ན་ང་ཚོ་འདི་ལ་དངངས་སྐྲག་སྐྱེ། འགྲན་སེམས་བྱེད། ཕྲག་དོག་བྱེད། རྐང་པ་འཐེན། མ་ཡིན་པ་དེ་ཡིན་པ་བཟོས། ཡིན་པ་དེ་མ་ཡིན་པ་བཟོས་བསྡད་པ་ཡིན་ན་དངོས་གནས་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཡོང་གི་མ་རེད། གང་ཡིན་ཟེར་ན་སྤྱི་པའི་རྩ་བའི་དམ་ཚིག་འཁྲུག་ས་རེད། གཉིས་པ་དེ་ལ་ད་ལྷག་པར་དུ་ད་ང་ཚོ་ཕྱིའི་ལུང་པར་ཡིན་པ་ཡིན་ན་ཨ་རི་འདྲ་བོ་བྱས་ན་རྒྱལ་ཁབ་སྟོབས་ཆེན་རེད། འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་ཀྱི་ཡོད་རེད། ཨ་རི་ནང་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ན་དངོས་གནས་སོ་སོ་མི་ཚེ་ཧྲ་ཐག་ཐག་ཡོད་རེད། ཁྱོད་རང་ཚོ་རེད་བ། སུ་གང་ཅིག་ལ་བསྙེན་དགོས་ཡ་ཡོད་མ་རེད། དངོས་གནས་རང་ཁ་རང་གསོ་ཙམ་མ་ཡིན་པ་ད་རིང་འདུ་འཛོམས་འདི་འདྲའི་ཅིག་ལ་ཕེབས་དུས་སྤྱི་བོ་ལ་ཕ་ག་ཞབས་འདེགས་སྒྲུབ་ཐུབ་ཡ་རེད། བོད་མི་སྒྲིག་འཛུགས་རྩ་ནས་སྐྱོབ་གསོ་དང་ད་ཅིག་སློབ་ཡོན་འདི་འདྲའི་བྱས་ད་ཕར་བཞག་ཕར་ཞབས་འདེགས་སྒྲུབ་ཐུབ་ཡ་གི་ནུས་པ་དང་གནས་སྟངས་འདི་ལ་ཡོད་དུས་རང་བཞིན་གྱི་འགན་འཁྲི་བོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ལ་ཡོད་མཁན་ཕ་མ་ཚོ་ཚང་མས་ཀྱི་སྤུ་གུ་ཚོ་ར་ཁོ་ཚོ་ག་རེ་ལབ་ནས་ར་བྱའུ་བྱིའུ་གཤོག་པ་གཉིས་ཡོད་པ་ཆགས་ཡོད། American རེད། Tibetan རེད་ར། སོང་ཙང་འདིའི་ང་ཚོས་གོ་སྐབས་བཟུང་བའི་ཐོག་ནས་རྒྱལ་ཁབ་ཡག་པོ་འདི་འདྲའི་གི་མཐུན་འགྱུར་རོགས་རམ་ག་རེ་སྦྱར་གི་འདུག་ཕ་མ་སོ་སོ་སོ་ཐོས་རྒྱ་དཔལ་འབྱོར་གནས་སྟངས་གང་ས་ཅི་ཐད་ནས་ཚགས་ཚུད་པོ་ཡོད་དུས་སོ་སོའི་གི་ཕྲུ་གུ་འདི་དངོས་གནས་མ་འོངས་བོད་ཀྱི་སོན་རྩ་ལྡན་པ་འདི་ག་འདྲ་བཟོ་ཐུབ་ཀྱི་འདུག་ལབ་ཡ་འདི་དགོངས་པ་བཞེས་པ་ནང་བཞིན་ང་ཚོ་ཚང་མས་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་མགོ་ཚོས་པའི་ཐོག་ནས་ཉིན་རེ་ཉིན་རེ་ལག་ལེན་གྱི་ཐོག་ནས་ཁོང་གི་དགོངས་པ་སྒྲུབ་ཡ་རེད་ཤག་མ་གཏོགས། སྐྱབས་སུ་མཆི་དང་ཞལ་འདོན་གཅིག་པུ་གཅིག་གིས་འགྲུབ་ཡ་མ་རེད་ཤག་ཟེར་འདི་གི་གདེང་ཚོད་ཆེན་པོའི་ངོ་ནས་ཞུ་ཐུབ་ཀྱི་འདུག་སོང་ཙང་ང་ཚོ་སྤྱི་མཐུན་གྱི་བསོད་ནམས་འདི་དགོས་འདུག་ཕན་ཚུན་བར་ལ་དམ་ཚིག་དགོས་འདུག་གསུམ་པ་འདི་ལ་རང་སོ་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་བོད་སྤྱི་པ་བོད་ནང་གི་བོད་མི་འཛམ་བུ་གླིང་ཡོངས་ཆེད་དུ་དགོངས་པ་བཞེས་རྒྱུ་མགོ་ཚོས་པའི་ཐོག་ནས་ལག་ལེན་ལ་འཁེལ་ཐུབ་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་སོང་ཙང་ད་coming back ད་རིང་གི་འདུ་འཛོམས་ལ་སོགས་པ་ལྷག་པར་དུ་རྒན་གཞོན་བར་གསུམ་གྱི་སོ་སོའི་གི་ཆོས་སྐད་ཡིག་རིག་གཞུང་ཉར་ཚགས་སྲུང་སྐྱོབ་གོང་སྤེལ་ག་འདྲ་བྱེད་ཡོད་མེད་གཟི་བརྗིད་ལྡན་པ་རེད་འདུག་བ། དངོས་གནས་སྤོབས་པ་སྐྱེ་དགོས་ཡ་འདྲ་བོ་ཞིག་ང་ཚོ་ཐོག་མར་90ལོ་ལ་བོད་མི་1000ཅིག་ཨ་རི་ལ་ཕེབས་རེད་ལབ་དུས་ནང་བཞིན་བློ་འཚབ་ཞིག་སླེབས་རེད། ཚང་མ་ནུབ་ཕྱོགས་རྒྱལ་ཁབ་ལ་འགྲོ་བ་ཡིན་ན་ཁོ་ཚོ་American ཆགས་པ་ཡིན་ན་ང་ཚོ་བོད་པའི་འཐབ་རྩོད་ག་རེ་བྱེད་ཀྱི་རེད། བོད་པའི་འཐབ་རྩོད་ག་རེ་རེད་ལབ་ན་གཙོ་བོ་དེ་ཆོས་སྐད་རིག་གཞུང་གོམས་གཤིས། གཙོ་བོ་identity དེ་རེད་བ། ད་རིང་ལོ་ཆུང་ཆུང་དེ་འདྲས་དངོས་གནས་སོ་སོ་གི་ཆས་གོས་གོན་བོད་པ་ཡིན་པའི་གི་སྤོབས་པ་ལྡན་པའི་ཐོག་ནས་བོད་པའི་གི་གཞས་སྣ་འཁྲབ་སྟོན་དང་དེ་ཚོ་ཅིག་གཟི་བརྗིད་ལྡན་པའི་ཅིག་སྟོན་ཡོང་དུས་དངོས་གནས་ང་ཚོ་ད་ལྟ་རེ་བ་ཡག་པོ་འདུག་རེ་བ་བཟང་པོ་འདུག་འདི་ནང་བཞིན་ད་ལྟ་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་གི་ཐུགས་འགན་བཞེས་པའི་འདི་ངས་ཏན་ཏན་ལག་ལེན་གྱི་རྣམ་པ་ཅིག་ལ་འགྲོ་གི་ཡོད་པ་འདི་ཆ་བཞག་གི་ཡོད་དུས་ཁོ་རང་ཚོ་གི་ཕྱག་ལས་འདི་དང་འབྲེལ་བའི་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་རེད། བོད་པའི་ཆབ་སྲིད་ལ་ཡིན་པ་ཡིན་ནའི་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་སྒྲུབ་པའི་ཆེད་དུ་ག་རེ་གནང་བ་ཡིན་ནའི་ཨ་ནི་ངས་རང་ཚོ་ཚང་མ་ལ་ལམ་ལྷོང་དང་བཀྲ་ཤིས་ལུང་ལེགས་ཡོང་བའི་གི་རེ་བ་དང་སྨོན་ལམ་རྒྱབ་ཀྱི་ཡོད་ཞུ་ཡ་ཡིན། སོང་ཙང་ཨ་ནི་ཚང་མ་ལོ་ལ་བསྐྱར་དུ་ཐུགས་རྗེ་ཆེ་དང་ད་མཐའ་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་མི་གཞིས་བྱེས་བོད་མི་གཉིས་མཉམ་འཛོམས་མྱུར་དུ་ཡོང་ཐུབ་པ་དང་ང་ཚོ་བོད་མི་ཚང་མ་གཅིག་བྱས་ནས་གཅིག་གི་ནུས་པ་ལས་ཀྱི་འདྲ་ཡག་པོ་ཡོད་མ་རེད། United we stand རེད་བ། United in purpose དགོས་དོན་གྱི་དོན་དག་ལ་ང་ཚོ་གཅིག་ཆགས་ཐུབ་པ་ཡིན་ན་རེད་བ། བོད་མ་འོངས་བོད་ལབ་ན་ག་འདྲས་ཤིག་དགོས་ཡོད་ལབ་ན་བོད་མི་ཚང་མ་ལ་མཚུངས་ཐུབ་མཁན་a future for all Tibetans དེའི་ཆེད་དུ་ང་ཚོ་མདུན་སྐྱོད་གོམ་པ་རྒྱབ་ཡ་དང་སྒྲུབ་ཕྱོགས་ཀྱི་ནུས་པ་སྟོན་ཐུབ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་འདུག་སོང་ཙང་ངས་དེ་མཚམས་བཞག་ཆོག་ཅིག་མཐའ་མ་དེར་བོད་རྒྱལ་ལོ། ཐུགས་རྗེ་གནང་། ད་རིང་གི་སྐུ་མགྲོན་གཙོ་བོ་སྤྱི་ཟུར་དང་ཨ་ནི་བཀའ་དྲུང་ཟུར་པ་བདེ་ཆེན་གྱི་སྐུ་ངོ་ཟླ་སྒྲོན་ཤ་རིང་ལགས་མཆོག་ནས་དེབ་གཉིས་གསུམ་བཏོན་ས་རེད། རྩོམ་པ་པོ་ཡང་རེད། དེ་ནང་བཞིན་གྱི་ལོ་གཉིས་གསུམ་སྔོན་ལ་འབུམ་རམས་པ་ཡང་ཐོན་ཚར་བ་རེད། སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མིག་དཔེ་ལྟ་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་སྐུ་མགྲོན་གཙོ་བོ་ངོས་ནས་ང་རང་ཚོ་ལ་ བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་སོང་། རྣམ་པ་ལྷན་རྒྱས་ཚོ་ཚང་མས་དེ་ཐུགས་ལ་བཅངས་བྱས། ང་རང་ཚོ་གི་གལ་ཆེ་ཤོས་དེ་ལག་ལེན་བསྟར་ཡས་དེ་གལ་ཆེ་ཤོས་རེད་འདུག་བསམ་གྱི་འདུག་ང་ཚོ་གང་ནས་དེ་འདྲའི་གསུང་མཁན་མང་པོ་ཡོད་རེད་དེ། ཡིན་པ་ཡིན་ན་ང་རང་ཚོ་གི་གསུངས་བྱས་ཨམ་ཅོག་ནང་ལ་ཐོས་བྱས་ལག་ལེན་མ་བསྟར་བ་ཡིན་ན་དེ་ཕན་ཐོགས་ཡོད་མ་རེད། སོང་ཙང་ང་རང་ཚོ་དངོས་གནས་ཁོ་རང་བསམ་བློ་ཡག་པོ་ཞིག་བཏང་བྱས་འདི་ལག་ལེན་བསྟར་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ཞུ་ཡས་དང་ཆབས་ཅིག་ཨ་ནི་སྐུ་ངོ་ད་ལོའི་ཤར་གླིང་ལ་འདྲ་བ་ཡིན་པ་ཡིན་ན་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་མང་པོ་ཅིག་གི་རེ་བ་དང་། དེ་ནང་བཞིན་གྱི་ད་ལྟ་མ་འོངས་པ་ལ་ཡིན་པ་ཡིན་ནའི་སྲིད་སྐྱོང་ལ་ལངས་ཐུབ་ཡས་ཀྱི་ནུས་པ་ཡོད་བསྡད་པ་ཅིག་དེ་འདྲ་གཟིགས་བྱས་མང་པོ་ཅིག་གིས་སྤྱི་ཚོགས་ཀྱི་དྲ་རྒྱ་རེད་དེ་ནང་ལ་ཅིག་འབོད་སྐུལ་ཞུ་བསྡད་མཁན་དང་རེ་སྒུག་བྱེད་བསྡད་མཁན་དེ་འདྲ་མང་པོ་འདུག་སོང་ཙང་འདིའི་ཐོག་ལ་ད་རིང་སྡིངས་ཆ་འདིའི་ཐོག་ནས་སྐུ་ངོ་འབུམ་རམས་པ་སྐུ་ངོ་ཟླ་སྒྲོན་ཤར་གླིང་ལགས་མཆོག་གི་ངོས་ནས་ཡིན་པ་ནས་འདིའི་ཐོག་ལ་ཐུགས་སེམས་ནན་པོ་ཅིག་བཏང་རོགས་གནང་ཞུ་ཡ་ཡིན། འདི་དང་མཉམ་ཐུགས་རྗེ་ཆེ་ཞུ་ཡ་ཡིན།